ནང་ལ་བ་ད་ལྟ་བདེན་པ་དེ་ཡོད་ཟེར། ཐ་ཐམས་ཅད་དུ་བཀབ་པའི་ཡ། ཆ་ས། ཁ་ཏོ། ཡ། དེ་པ་ལ་ལ་སྐད་རྒྱབ་ཟེར་ན་ཡ། ད་ལྟ་བདེན་པ་དེ་ལ་འགྲིག་རྒྱུ་རེད་ཀྱི་སྒོ་ནས་ཡིན་ན་རྣམ་པ་གཉིས་ཡོད་པ། དེ་ལ་ཀུན་གཞི་ཤེས་པའི་བྱེད་པོ། མི་ཡོད་ཐལ། སྟོང་པ་ཉིད་ཀྱི་སྟོང་གཞི་གི་མེད་ཐལ་ཟེར་ནས་དེ་ལ་ཀུན་གཞི་ཤེས་པའི་བྱེད་པོ་ཞིག་ཚར་རེད། དེ་སློབ་མ་ནང་རེ་མི་འདུག་གི་ཅེས་མ་ཐེ། སྔོན་འགྲོ་དོན་དམ་བདེན་པ་ཡོད་ཟེར། ཡོད་ཡིན་པར་ཐལ། ཁྱོད་སྣང་དུ་མ་ཡིན་པ་ད་ལྟ་བདེན་པ་ཐལ་ཡིན་ཟེར། ཡིན་པར་ཐལ། སྟོང་ཉིད་གཉིས་སུ་མེད་ཐལ། སྟོང་པ་ཉིད་སྟོང་པ་ཉིད། མེད་ཐལ། སྟོང་ཉིད་ཡིན་ན་དམིགས་པའི་སྟེང་སྟོང་ཉིད། སྟོང་པ་ཉིད་ཆོས་སྟོང་པ་ཉིད་ཆོས་ཅན། ཡ་བུམ་པའི་སྟེང་གི་ཆོས་ཉིད་ནི་ཆོས་ཅན། སྟོང་པ་ཉིད་ཀྱི་སྟོང་པ་ཉིད། ཡིན་པར་ཐལ། བུམ་པའི་སྟེང་གི་ཆོས་ཉིད་ཟེར་ཡོད་པ། བུམ་པའི་སྟེང་གི་ཆོས་ཉིད་མི་འདུག་འོ་འདུས་བྱས། ཆོས་ཉིད་ལ་ས་དེ་འདུས་བྱས་ལ་རྒྱག་གི་ཟེར་སྟོང་ཉིད་ཟེར་ད། དེའི་སྟེང་གི་བུམ་པའི་སྟེང་གི་སྟོང་ཉིད། བུམ་པའི་སྟེང་གི་སྟོང་ཉིད་མེད་ཐལ། སྟོང་ཉིད་མེད་ཟེར་ན། ཀ་ཡི་སྟེང་ནས་སྟོང་ཉིད་ཡོད་མ་རེད། སྟོང་ཉིད་འོ་དྲིལ་བསྒྲགས་འོ་ཆོས་ཉིད་མེད་ཟེར། སྟོང་ཉིད་ཆོས་ཅན། བུམ་པའི་སྟེང་གི་སྟོང་ཉིད། སྟོང་ཉིད་ཆོས་ཅན། བུམ་པའི་སྟེང་སྟོང་ཉིད་ཡོད་ཟེར་ཆོས་ཟེར་རྣམས་ཀྱི་ཟེར་བ་ཅིག་ཐོག་སུས་ལུས་སོ། སུས་ལུས་སོ་མདོ་སྡེ་ཟེར་བ་མ་རེད་པ། དེ་དེ་དེ་ཐང་གི་ཚད་མཐོང་གི་གཞི་རྒྱ་རེད་ད། ཡ། བུམ་པའི་སྟེང་གི་སྟོང་ཉིད་ཉོན་ད་ཉོན། བུམ་པའི་སྟེང་གི་སྟོང་ཉིད། བུམ་པའི་སྟེང་གི་སྟོང་ཉིད། བུམ་པ་སྟོང་ཉིད་ཆོས་ཉིད་ཀྱི་ཟེར་བའི་སྟོང་ཉིད། དེ་སྟོང་ཉིད་ཀྱི་སྟོང་ཉིད། སྟོང་ཉིད་ལས་ཤོང་བ་ཚིག་ཨེ་ཀྱེ། སྟོང་ཉིད་བུམ་པ་སོགས་སྟོང་ཉིད་ཡིན་ན། ཡ། ག་ཟེར་ན་སྟོང་ཉིད་སྟོང་ཉིད་མ་ཡིན་ཏེ། ཆགས། འདུས་བྱས་ཡིན་ན། ཆགས། འདུས་བྱས་ཡིན་ན་ཆགས། ད་ལྟ་བུམ་པ་ལ། ཆགས་དེ་ཚོ་འདོད་སེམས་སུ། ལོག་ཤེས་པ་རང་བཞིན་ཡིན་ན་ཆགས། སུ་དོན་ལ། དགོས་ཆེད་དུ་ཆགས་ཀྱི། སྟོང་པ་ཉིད་སྟོང་ཉིད་ཆོས་ཅན་ཡིན་ན་ཤེས་པ་ཡི་སྐད་དེ། ཤེས་པ་ཡི་སྐད་དེ། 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 ཐ་ཚ་ཅི་དེ་མ་གོང་གི་དེ་མི་ཚོགས་པའི་རྣམ་རིག་ཡིན། དེ་མི་ཚོགས་པའི་རྣམ་རིག་ཡིན། རྣམ་རིག་ཡིན་མི་སྐད་མི་ཟེར། རྣམ་རིག་སྟོང་ཉིད། སྐད་དེ་དེ་དེ། ཡིན་པར་ཐལ། ཚེ་རིང་མི་རྟག་པ་གི་ངག་མེད་ཚོགས་པ་ཡིན་ན། དེ་ཐུབ་མེད་ཀྱི་གང་ཟག་ཡོད་མེད་པར་འགྱུར་རོ་ཟེར་དུས། ནང་པ་སངས་རྒྱས་པ་གི་དེ་ཐུབ་མཁན་གྱི་གང་ཟག་མེད་པ་དེ་ཁས་ལེན་ཡིན་པའི་ཕྱིར། ཆ་བ་ཅིག་ཡོད། རང་རྒྱུད་པའི་དེ། ཡིན་པར་ཐལ། ཆ་བ་ཅིག་ཡོད། དེ་སྒྲ་གཅིག་གིས་དེ་ཁས་ལེན་ཟེར། སྒྲ་གཅིག་གིས་དེ་ཁས་ལེན་ཐལ། ཚད་ཁ་རི་མི་ལེན། ཚད་ཁ་རི་ཁས་མི་ལེན། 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 འདེབས་ཐོག་གི་མི་ལྟ་བ་ཅིག་ཟེར། འོ་ཆ། འབྲས་བུ་ཐོབ་ཀྱི་ཟེར། འབྲས་བུ་ཐོབ་ཀྱི་ཟེར། གྲུབ་པ་ཡིན་ན་ཞིག་གྲུབ་པའི་སྤྱི་དེ་གི་གང་ཟག་དེ་མེད་ཡ་ད། ཡོད་མ་རེད་བ། ད། དེ་ལས་ལྡོག་པའི་གང་ཟག་མེད་ན་རྟོག་གེ་འབར་བ་ལས། ཁོ་བོ་ཅག་ལ་ཡིད་ཀྱི་རྣམ་པར་ཤེས་པ་ལ་བདག་གིས་བརྟགས་མིན་ཕྱིར་འདོགས་ཏེ། འདི་ལ་རྣམ་པར་ཤེས་པ་སྲིད་པ་སྐྱེ་བ་ལེན་པའི་ཕྱིར། ད་ཡིན་ན་ཤེས་པའི་གཞན་དབང་མེད་ཐལ། ཡ་ཁྱོད་ཤོག་བདག་གིས་ཡེ་ཤེས་པའི་སྟོབས་ཀྱིས་བསྐོར་བ་ནི་ཡ་བྱས་ཚར་རེད། ཡ་བདག་གི་རྣམ་ཤེས་ལ་བཏགས་པའི་གང་ཟག་ཡོད་ཐལ། བདག་གི་རྣམ་ཤེས་ལ་བཏགས་པའི་གང་ཟག་ཡོད་དེ་ཅི་ཞིག་ཡོད་ཐལ། ཁོ་རང་ལ་དགོངས་པ་ཐལ་ཡིན་ཟེར། གཞུང་འདི་གཞུང་དེ་གང་ཟེར་དུས། ཡ་ཡ་བླ་མ། གང་ཟག་གི་བདག་གི་གྲུབ་ཡེ་ཤེས་པའི་གཞུང་དེ་དེ་རེད་ཟེར། གང་ཟག་གི་བདག་གི། གང་ཟག་གི་བདག་གི་ཡོད་ཐལ། ཁོ་ཡོད་ན་ཁོ་ནི་བདག་གི་གང་ཟག་མེད་ཟེར། ཁྱོད་ཅི་ཚོང་ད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 ། ཁྱོད་ཅི་ཚོང་ག་རེ་ལ་ཤེས་ཡོད་དང་ད་ད། ཡ་ཡ་ཡ། བདེན་པ་མ་གྲུབ་པ་རྟོགས་རྒྱུ་མེད། བུམ་པ་བདེན་པ་མ་གྲུབ་པ་རྟོགས་རྒྱུ་མེད་ཅེས། བུམ་པ་བདེན་པ་གྲུབ་པའི་གོ་བ་དེ་བདག་གི་ངོས་ནས། བདག་གི་ངོས་ནས་གྲུབ་པའི་གོ་བ། མ་ཡིན། བདག་གི་ངོས་ནས་གྲུབ་པའི་གོ་བ་མ་ཡིན་དང་། མ་རེད། ད་འོང་དཀའ་བ་རེད། མ་རེད། གང་ལ་བུམ་པ་བདག་གི་ངོས་ནས་གྲུབ། བུམ་པ་བདེན་པ་གྲུབ་པའི་དོན། ཁ་ཤོག་བུམ་པ་བདེན་པ་ཡོད་མེད་དེ་བདག་གི་ངོས་ནས་གྲུབ་མ་གྲུབ་ལྟ། བུམ་པ་བདེན་པ་གྲུབ་མ་གྲུབ་དཔྱད་པ་གྱིས་སུ་ཤེས། བུམ་པ་བདེན་པ་གྲུབ་མ་གྲུབ། བུམ་པ་བདེན་པ་གྲུབ་མ་གྲུབ་དཔྱད་པ་གྱིས་ས་དེ་བདག་གི་ངོས་ནས་དཔྱད། འོ་དཔྱད་ས་དེ། ཤོག་ཤོག་ བདག་གི་ཤོག་ཚོགས་དེ་བུ་གནས་ལ་འཇའ་བའི་ཤེས་སྲིད་ཚོགས་སྐྱེས་པ་ཅན་སོང་། སྐྱེས་པ་ཅན་སོང་། སྐྱེས་པ་ཅན་སོང་། སྐྱེས་ཤེས་མ་བྱེད། སྐྱེས་ཤེས་མ་བྱེད། སྐྱེས་ཤེས་དེ་སྐྱེས་པ་ཅན་སོང་། སྐྱེས་པ་ཅན་སོང་ག་རེ། སྐྱེས་ཤེས་ཀྱི་ཤེས་དེ་ཡིན་པ། དེ་བུམ་པ་གྲོགས་མ་གཏོགས་དེ་བདག་གི་མི་ལ་མི་བྱེད། ད་ག་རེ་མི་བྱེད། ཚོགས་པ་ལ་སོགས་པ་བུམ་པ་ཡིན་མིན་སྐྱེ་ཚུལ། ཡ་རང་རྒྱུད་པའི་སྐྱེ་ཚུལ། བུམ་པ་བདེན་པར་གྲུབ་པ་ཁས་ཚུལ་ཏེ། བུམ་པ་བདེན་མེད་ཡིན་མིན་ཏེ། བུམ་པ་ཡིན་མིན་ལ།